བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཁོང་ཁྲོ་ང་རྒྱལ་བྱས་ནས་དོན་དག་ཆུང་ཆུང་ཅིག་རྩྭ་ས་ཟེར་ཡ་འདྲ་པོ་ད་ག་ནང་བཞིན་ཆུ་ཟེར་ཡ་འདྲ་པོ་ད་དེ་འདྲའི་གི་དོན་དག་ལ་ཡ་ཨ་ནི་ང་རང་ཚོ་ནང་ཁུལ་ཅིག་འཁྲུག་པ་རྒྱག་ཡ་དང་ཨ་ནི་མི་བསད་ཡ་དང་མི་གཅིག་བསད་ན་ཨ་ནི་འདིའི་གི་ཕ་གི་ཅིག་ཤ་ལན་ལེན་ཡ་ཟེར་འདྲ་པོ་ད་དེ་འདྲའི་ཏོག་ཙམ་ཡོང་གི་ཡོད་པའི་གནས་ཚུལ་གོ་ཡག་འདུག་འདི་ཞེ་དྲག་གི་སྡུག་ཅག་རེད། རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཨེ་ནི་མི་བསད་མཁན་གྱི་མི་འདི་ལ་ཡ་ཨེ་ནི་ཚེ་འདི་ལ་ཡིན་ན་སྐྱིད་པ་ཡོང་ཡ་ཡོད་མ་རེད། སྐྱེ་བ་ཕྱི་མ་ལ་ཡིན་ན་དེ་བས་ཀྱང་ནས་གང་ཞུ་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། དགེ་བ་ག་འདྲས་བྱས་པ་ཡིན། དགེ་བ་ག་སོ་བསྐལ་པ་ནས་བསྐལ་པ་ལ་བསྐལ་པ་ལ་ཡང་བསགས་པའི་གི་དགེ་བ་ཡིན་ན་ཡང་ཨེ་ནི་ཁོང་ཁྲོ་གཅིག་གིས་ཚང་མ་འཇོམས་པར་བྱེད་ཀྱི་ཡོད་རེད། དེ་འདྲའི་གི་པའི་ཞེ་སྡང་དྲག་པོས་ཀུན་ནས་བསླངས་པའི་མི་བསད་ཁྲག་སྦྱོར་བྱེད་མཁན་དེ་འདྲ་དེ་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་དེ་ནི་རྣམ་སྨིན་ཆེས་ལྕི་པོ་མྱོང་དགོས་ཡ་སྨོས་མ་དགོས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ནི་ཚེ་འདི་དང་ཕྱི་མ་གང་ལ་བསམ་ན་ཡང་དངོས་གནས་དྲང་གནས་ཀྱི་ཕ་གིར་ཁ་གསོ་བ་རེད། སྡུག་བསྔལ་སེལ་ཡག་ཅིག་དང་བདེ་བ་ཐོབ་ཡག་ཅིག་བསམ་དགོས་ཡོད་ན་ཨ་ནི་ངེས་པར་དུ་སྡིག་པ་སྤང་དགོས། ལྷག་པར་དུ་ཡང་ཅིག་ཁོང་ཁྲོས་ཀུན་ཞེ་སྡང་གིས་ཀུན་ནས་བསླངས་པའི་ཐོག་ནས་ཨ་ནི་ཅིག་མི་ལ་ཡང་གནོད་འཚེ་བྱེད་ཡག་མི་ལ་རྒྱག་རེས་རྒྱག་ཡག་དང་འཁྲུག་པ་རྒྱག་ཡག་ཨ་ནི་ཅིག་མི་བསད་ཡག་དང་དེ་ཚོ་ཡིན་ན་དཔེ་མ་སྲིད་སྡུག་ཅག་རེད། རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་ཚེ་འདི་ལ་ཡིན་ན་སྐྱིད་པ་ཡོང་གི་མ་རེད། སྐྱེ་བ་ཕྱི་མ་ལ་ཡིན་ན་རྣམ་སྨིན་ཆེས་ལྕི་པོ་མྱོང་དགོས་ཀྱི་རེད་ལ། ད་མཁའ་འགྲོ་ཆོས་སྐྱོང་སྲུང་མ་ཡིན་ན་ཡང་དཔེ་ཐུགས་ཁྲེལ། ད་དེ་འདྲས་ཡོང་གི་རེད། དེ་འདྲས་ཡིན་དུས་ཙང་ནས་ནི་ཚང་མས་གཟབ་གཟབ་བྱས་ནས་དེ་འདྲ་རྩ་བ་ཉིད་ནས་ད་ཕྱིན་ཆད་ཅིག་ཏོག་ཙམ་ཏོག་ཙམ་ད་ང་རང་ཚོའི་མི་གང་ག་ལོ་མི་མ་འདྲ་རྐྱང་རྐྱང་ཕ་མ་མ་གཅིག་མི་རྐྱང་རྐྱང་ཡིན་དུས་ཙང་ཏོག་ཙམ་ཏོག་ཙམ་ལབ་རྒྱུ་བཤད་རྒྱུ་གང་ལ་ཡིན་ན་ཡོང་གི་རེད། ཅིག་ཡིན་ནའི་དེ་དག་ཕར་ཚུར་ཕན་ཚུན་བཤད་སྦྱང་བྱས། ཅིག་གང་ལྟར་ཅིག་སྐད་ཆའི་ཐོག་ནས་འགྲིག་པ་བྱེད་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ཕྲན་བུ་ཕྲན་བུ་གྱོང་རག་ནས་ཡིན་ན་དེ་ཁག་ཁག་ཡོད་མ་རེད། ཚེ་འདི་ལ་ཕྲན་བུ་ཕྲན་བུ་གྱོང་རག་ཡིན་ནའི་དོན་དམ་པའི་གི་ཁེ་བཟང་ཐོབ་རེད། ད་ཞེ་པོ་ཅིག་འཇོན་ཤ་ལན་རག་ཡོད་མི་དགྲ་ཐུབ་ཡོད་བསམ་པ་བྱེད་མཁན་དེ་དངོས་གནས་བྱས་ན་ཕམ་ཁ་ཆེ་ཤོས་དེ་ཐོབ་ཀྱི་ཡོད་རེད། ཕམ་ཁ་ག་འདྲས་ཐོབ་ཀྱི་ཡོད་རེད་ཟེར་ན་མི་བསད་ཚར་བའི་གཞུག་གུ་ལ་ཡ་ཨ་ནི་སྐྱིད་པ་ཟེར་ཡ་དེ། སྐད་ཅིག་ཀྱང་ཡོང་ཡ་ཡོད་མ། ཚེ་འདི་ལ་ཡིན་ན་སྐྱེ་བ་ཕྱི་མ་ལ་ཡིན་ན་ད་གིན་ཞུས་པ་ནང་བཞིན་དཔེ་མ་སྲིད་པའི་རྣམ་སྨིན་ཤིན་ཏུ་བཟོད་པར་དཀའ་བ་དེ་འདྲས་ཡོང་ཡ་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཚང་མས་ད་སྡིག་པ་ལ་ཡང་འཛེམ་དགོས་ཡ། ང་རང་ཚོ་ཚང་མ་ལོ་ད་སྐྱེ་བ་ཕྱི་མ་སྔ་མ་ལ་ཡང་ལས་བཟང་པོ་བསགས། སྨོན་ལམ་ཁྱད་པར་ཅན་བཏབ། དེ་འདྲས་ཀྱི་སྤྱིར་མི་ལུས་ཐོབ། དེའི་ནང་ནས་དམ་པའི་ཆོས་དང་མཇལ། དེ་འདྲས་ཀྱི་ད་གོ་སྐབས་བཟང་པོ་ཡོད་པའི་སྐབས་འདི་ལ་ཡ་དེ་འདྲས་ཀྱི་ཕ་གི་ཁ་སོ་ད་སྡིག་པ་མི་དགེ་བའི་ལས་བསགས་བྱས་བསགས་ནས་ཕྱིན་བསྡད་པ་ཡིན་ན་ད་དཔེ་མ་སྲིད་པ་དེ་ལས་གྱོང་ཆེ་བ་ཅིག་དང་དེ་ལས་ཕམ་ཁ་ཆེ་བ་ཅིག་སུ་གཅིག་ཡོད་མ་རེད། དེ་འདྲས་མ་ཡིན་པ་ཅིག་བསམ་པ་བཟང་པོ་བྱས་བཟོད་བསྲན་བྱས་ཕྲན་བུ་ཕྲན་བུ་གྱོང་རག་ཡིན་ན་ཡང་དེ་དངོས་གནས་དོན་དངོས་ལ་བྱས་པ་ཡིན་ན་དེ་རྒྱལ་ཁ་རེད་དེ་ཡོད་རེད། ཕྲན་བུ་བཟོད་བསྲན་བྱས་ནས་གང་ལྟར་ཕམ་ཁ་ཏོག་ཙམ་ཅིག་གྱོང་རག་ཡིན་ནའི་དེ་དོན་གྱིས་ན་རྒྱལ་ཁ་ཆེན་པོ་རེད་དེ། ཚེ་འདི་ལ་ཡིན་ན་སྐྱིད་པ། སྐྱེ་བ་ཕྱི་མ་ལ་ཡིན་ན་བདེ་བ། ཨོ་ད་དེ་འདྲས་རེ་ཡོང་ཡ་རེད། དེ་འདྲས་ཡིན་དུས་ཙང་ནས་ཚང་མ་ལོ་དེ་འདྲས་ཀྱི་རིགས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། སྡིག་པ་མི་དགེ་བ་ཟེར་ཡ་དེ་ཆུང་ཆུང་ཅིག་ཡིན་ན་ཡང་ངེས་པར་དུ་སྤང་དགོས་པ་རེད། དགེ་བ་ཟེར་ཡ་དེ་ཆུང་ཆུང་ཅིག་ཡིན་ན་ཡང་འབད་བརྩོན་ཆེན་པོ་བྱས་ནས་བྱེད་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་སྡིག་པ་སྤང་ཐུབ་ཡ་དང་དགེ་བ་ཡག་པོ་སྒྲུབ་ཐུབ་ཡ་དེ་གཙོ་ཆེ་ཤོས་རང་གི་སེམས་ལ་རག་ལས་པ་ཡིན་པ་རེད། དེ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་བསམ་པ་བཟང་པོ་བྱེད་དགོས་པ་དཔེ་མ་སྲིད་གལ་ཆེན་པོ་རེད། དཔེར་ན་ང་རང་ཚོས་རང་གི་ལུས་ལ་དཔེ་ལོངས་ན་གཞན་ལ་གནོད་པ་མ་བྱེད་ཅིག་ཟེར་འདུག་ག། དཔེར་ན་སོ་སོ་ལ་ཡ་ཨ་ནི་ཅིག་ལུས་ལ་ན་ཚ་བྱུང་ན་སེམས་ལ་མ་སྐྱིད་པ་བྱུང་ན་བཟོད་པར་དཀའ་བ་ག་འདྲས་ཀྱི་དཀའ་ལས་ཁག་པོ་ཞིག་འདུག། དེ་ནང་བཞིན་སེམས་ཅན་གཞན་མིས་མཚོན་པའི་གང་ལྟར་ཅིག་དང་སྲོག་ཆགས་གྲོག་སྦུར་ཚུན་ཆད་ཚང་མ་ལ་གཅིག་པ་ཡོད། འཚོ་བ་གཅིག་པ་ཡོད། སྡུག་བསྔལ་མི་འདོད་མཁན་རྐྱང་རྐྱང་ཡོད། བདེ་བ་འདོད་མཁན་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སོ་སོ་གཅིག་པོ་གི་བདེ་བ་སྒྲུབ་ཡ་ཅིག་དང་སོ་སོ་གཅིག་པོ་གི་སྡུག་བསྔལ་སེལ་ཡ་ཅིག་བསམ་བློ་བཏང་བསྡད་པ་ཡིན་ན་དེ་ནམ་ཡང་འགྲུབ་ཐུབ་ཡ་ཡོད་མ་རེད། དེ་འདྲ་མ་ཡིན་པར་སོ་སོ་རང་ཉིད་ཕ་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཆེད་དུ་སེམས་ཅན་ཚང་མ་ལ་དེ་འདྲའི་གི་བསམ་བློ་ཡོད་པ་ ག་ཚོད་ཧ་གོ་བའི་ཐོག་ནས་ཨེ་ནི་གཞན་ལ་ཅིག་གནོད་འཚེ་སྤང་ཡག་དང་གཞན་ལ་ཅིག་ཕན་པའི་བསམ་པས་ཀུན་ནས་བསླངས་པའི་ཐོག་ནས་གང་ཐུབ་ཐུབ་ཀྱིས་སེམས་པ་བཟང་པོ་བྱེད་ཐུབ་པ་ཡིན་ན་ཨེ་ནི་ཆོས་བྱེད་ཡག་གི་རྩ་བ་དེ་ཨེ་ནི་སེམས་བཟང་པོ་ལ་ཡ་རག་ལས་ཀྱི་ཡོད་རེད། སེམས་བཟང་པོ་ཞིག་ཡོད་པ་ཡིན་ན་ཨེ་ནི་དེ་ལ་བརྟེན་ནས་ཨེ་ནི་ག་ཚོད་ཅིག་དགེ་བའི་ལས་དགེ་བ་ཟེར་ནས་གང་ལྟར་ཆགས་སྡང་རྨོངས་གསུམ་གྱིས་ཀུན་ནས་བསླངས་པ་མ་ཡིན་པའི་ཨེ་ནི་ལས་དེ་ཚོ་ཚང་མ་ལ་ཡ་དགེ་བ་ཟེར་གྱི་ཡོད་རེད། དགེ་བ་བསྒྲུབས་པ་ལ་བརྟེན་ནས་ཨེ་ནི་ང་རང་ཚོ་ཅིག་ད་འདོད་པའི་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་རྒྱས་པ་དང་བསམ་པའི་རེ་བ་འགྲུབ་པ་ལ་སོགས་པ་དང་ད་ང་རང་ཚོའི་ཡིད་ལ་སྨོན་ཡག་སྨོན་ལམ་རྒྱག་ཡག་དེ་ཚང་མ་ལོ་ག་འདྲ་བྱས་ནས་ཡོང་གི་ཡོད་ཟེར་ན་དགེ་བ་སྒྲུབ་པ་ལ་བརྟེན་ནས་ཡོང་གི་ཡོད། ང་ཚོས་སྨོན་ལམ་རྒྱག་པ་གཅིག་པོ་གིས་ཚེ་རིང་པོ་ཡོང་བ་ཤོག་ནད་མེད་པ་ཡོང་བ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་པ་གཅིག་པོ་གིས་འགྲུབ་ཐུབ་ཡག་དཀའ་ལས་ཁག་པོ་རེད། ད་ཡིན་ནའི་སོ་སོས་ཉིན་རེ་ཉིན་རེ་མི་ཚེའི་ནང་ལ་ཡ་ལས་ཀ་བྱེད་ཡག་དེ་སྡིག་པ་སྤང་ཡག་ཅིག་དང་དགེ་བ་སྒྲུབ་ཡག་ཅིག་བྱས་པ་ཡིན་ན། ཨ་ནི་དགེ་བ་སྒྲུབ་པ་ལ་བརྟེན་ནས་ཨ་ནི་ཚེ་རིང་པོ་ཡོང་ཡག་དང་ནད་མེད་པ་དང་ལོངས་སྤྱོད་རྒྱས་པ་དང་བསམ་པ་འགྲུབ་པ་དང་བྱ་བ་ལམ་འགྲོ་ཡོང་བ་ལ་སོགས་པ་དེ་ཚང་མ་ལོ་ལས་དགེ་བ་བྱས་པ་ལ་བརྟེན་ནས་ཡོང་གི་ཡོད། དེ་ལྟར་དེ་ཡིན་དུས་ཙང་ནས་མ་འོངས་པའི་ང་ཚོ་བདེ་བ་སྡུག་བསྔལ་སྐྱིད་པོ་ཡོང་དང་མི་ཡོང་ཟེར་ཡག་དེ་སོ་སོ་ལ་རག་ལས་ཡོད་རེད། སོ་སོ་གིས་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་ཅིག་བྱས་པ་ཡིན་ན་ཨ་ནི་སྐྱིད་པོ་རང་བཞིན་གྱིས་ཡོང་ཡོད་མ་རེད། སོ་སོ་གིས་ཅིག་གིས་དགེ་བ་མ་བསྒྲུབས་སྡིག་པ་བསགས་བསྡད་པ་ཡིན་ན་སྡུག་བསྔལ་མ་གཏོགས་བདེ་བ་ཡོང་ཡག་ཡོད་མ་རེད། དེ་དང་དེ་འདྲ་ཡིན་དུས་ཙང་ནས་སུ་དང་སུ་ཡིན་ནའི་ད་སྡུག་བསྔལ་འདོད་མཁན་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་པ་གི་གང་སོང་བ་ད། ཁེ་ཉེན་ཤེས་པའི་ཐོག་ནས་དེ་ནི་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་གི་དེ་འདྲ་གི་སྤང་བླང་ཚུལ་བཞིན་དུ་ཡོང་ཡག་ལ་ཡང་གང་གས་དེ་ནི་འབད་བརྩོན་གནང་རོགས་གནང་ཟེར་ཞུ་ཡག་ཡིན། དེ་འདྲ་གི་ཁ་སོ་ཅིག་དགེ་བ་སྒྲུབ་མཁན་ག་ཚད་བྱུང་བ་ཡིན་ནའི་ད་ག་ཙ་གི་ཨེ་ནི་བསྟན་པ་རྒྱས་ཀྱི་ཡོད་རེད། བསྟན་པ་འཕེལ་གྱི་ཡོད་རེད། བསྟན་པ་ཟེར་ཡག་དེ་ཕྱིའི་ང་ཚོ་གཙུག་ལག་ཁང་དང་སྐུ་གསུང་ཐུགས་རྟེན་དང་ཕྱག་ཆ་མཆོད་ཆས་དེ་གས་དེ་མི་བསྟན་པ་སྤེལ་བའི་ཆ་རྐྱེན་གལ་ཆེན་པོ་ཞེ་དྲག་རེད་མ་གཏོགས་བསྟན་པ་དངོས་གནས་དེ་དེ་གས་དེ་རེད་དེ་ཡོད་མ་རེད། བསྟན་པ་དངོས་གནས་དེ་ང་རང་ཚོ་མི་གཅིག་ནས་གཉིས་སུ་བགྲངས་པའི་རྒྱུད་ཀྱི་ཨེ་ནི་ལུང་དང་རྟོགས་པའི་བསྟན་པ་ཟེར། སྟོན་པའི་དམ་ཆོས་རྣམ་གཉིས་ཏེ་ལུང་དང་རྟོགས་པའི་བདག་ཉིད་དོ་ཟེར་གསུངས་དང་། ལུང་གི་བསྟན་པ་ཟེར་ད་ཆོས་སློབ་སྦྱོང་བྱས་དེ་ཡིན་པ། ཆོས་ག་འདྲ་ཅིག་ཤེས་པ་ཡིན་ན་ཚིགས་སུ་བཅད་པ་རེ་རེ་ཤེས་པ་ཡིན་ན་དེ་ལུང་གི་བསྟན་པ་རེད། ད་ཆོས་གང་ཤེས་པ་དེ་ཨེ་ནི་ཉམས་ལེན་བྱས་ནས་དཔེར་ན་མི་གཅིག་ཡིན་ནའི་ཅིག་ད་སྡིག་པ་སྤང་ཡག་དགེ་བ་སྒྲུབ་ཡག་ཨོ་དེ་བྱས་པ་ཡིན་ན་དེ་ནི་རྟོགས་པ་བསྟན་པ་རེད་ཅེས་ཡོད། དགེ་བ་སྒྲུབ་ཡག་དང་སྡིག་པ་སྤང་ཡག་བྱས་ཙང་དེ་འདྲའི་གི་དགེ་བ་སྒྲུབ་མཁན་དང་སྡིག་པ་སྤང་མཁན་ག་ཚད་མང་བྱུང་བ་ཡིན་ནའི་ད་ག་ཙ་གི་ཨེ་ནི་བསྟན་པ་རྒྱས་ཀྱི་ཡོད། ང་ཚོ་རྟག་པར་ཚང་མ་ལོག་གི་བསྟན་པ་དར་བར་ཤོག་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་པ། དེ་བསྟན་པ་དར་བར་ཤོག་རྒྱས་པར་ཤོག་ཟེར་ནས་ཁ་ནས་སྨོན་ལམ་རྒྱབ། སོ་སོ་གི་ཨེ་ནི་རྒྱུད་ལ་ཡོད་པའི་བསྟན་པ་དེ་ལ་ཡང་ཨེ་ནི་ག་ཚོད་གཅེས་སྤྲས་རེ་མ་སོང་རྩ་བ་ནས་མ་བྱས་པ་དེ་གང་བཤིག་ཐུབ་ཐུབ་བསྟན་པ་མར་བཤིག་ཐུབ་ཡ་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཨེ་ནི་ཁ་ནས་སྨོན་ལམ་རྒྱབ་ཆོག་ག་ཡོད་མ་རེད། དོན་དག་ཡོད་མ་རེད། ཁ་ནས་སྨོན་ལམ་རྒྱབ་པ་དང་ཆབས་ཅིག་ཏུ་སོ་སོ་རང་ཉིད་ཀྱིས་ཡིན་ནའི་འབད་བརྩོན་བྱེད་ཡ་དེ་སྡིག་པ་སྤང་ཡ་ཅིག་དང་དགེ་བ་སྒྲུབ་ཡ་བྱས་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་བསྟན་པ་རྒྱས་ཀྱི་ཡོད། བསྟན་པ་སྤེལ་གྱི་ཡོད། བསྟན་པ་ཡར་རྒྱས་གོང་འཕེལ་འགྲོ་གི་ཡོད། བསྟན་པ་ཡར་རྒྱས་གོང་འཕེལ་ཕྱིན་པ་ཡིན་ན་ཨ་ནི་ལུང་པ་སྤྱི་ལ་ཡིན་ན་ཡང་ཕན་གྱི་རེད། སོ་སོ་སྒེར་ལ་ཡིན་ན་ཡང་ད་དེ་ལ་ལྷག་ག་ཡོད་མ་རེད། དངོས་གནས་དྲང་གནས་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་དེ་དུས་ཡོང་གི་ཡོད། དེ་དང་དེ་ཡིན་དུས་རྩ་ནས་ཚང་མ་ལོག་གི་དེ་འདྲའི་གི་ཁར་སོང་བ་ད་གང་ལྟར་ཁེ་ཉེན་ཤེས་པའི་ཐོག་ནས་ཨ་ནི་ཅིག་སྡིག་སྤོང་དགེ་བ་སྒྲུབ་ཡ་ཚང་མ་ལོག་མཐུན་པོ་བྱེད་དགོས་ཡ་དཔེ་མ་ཚད་གལ་ཆེན་པོ་རེད། དེ་ཡིན་དུས་དེ་དོན་ཚང་མ་ལོག་གནང་རོགས་གནང་ཞུ་ཡ་ཡིན།